གོང་ས་མཆོག་གི་ལྕམ་ཀ་མ་ལ་ཧ་རི་སི་ཡིས་ཨ་རིའི་སྲིད་འཛིན་གཞོན་པའི་ལས་འཁུར་དམ་འབུལ་ཞུས་པར་དགའ་བསུའི་གསུང་འཕྲིན་སྩལ་བ། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་བསྟན་འཛིན་ཉི་མའམ་ཏཱ་མེ་ལགས་སུ་མནར་གཅོད་བཏང་བའི་རྐྱེན་ཉེ་ཆར་འདས་གྲོངས་ཕྱིན་པ། བོད་དང་ས་འབྲེལ་ཆགས་པའི་ནག་པོ་ལ་རུ་རྒྱ་གར་དང་རྒྱ་མིའི་དམག་མིའི་བར་གདོང་གཏུག་དྲག་པོ་བྱུང་སྟེ་ཕྱོགས་གཉིས་ཀྱི་དམག་མིར་རྨས་སྐྱོན་ཕོག་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2647་རབ་གནས་ལྕགས་བྱི་ལོའི་བོད་ཟླ་12པའི་ཚེས་13དང་ཕྱི་ལོ་2021ལོའི་ཕྱི་ཟླ་དང་པོའི་ཚེས་26་རེས་གཟའ་མིག་དམར་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལྕམ་ཀ་མ་ལ་ཧ་རི་སི་ཡིས་ཨ་རིའི་སྲིད་འཛིན་གཞོན་པའི་ལས་འཁུར་དམ་འབུལ་ཞུས་པར་དགའ་བསུའི་གསུང་འཕྲིན་ཞིག་བསྩལ་འདུག་ཕྱི་ཟླ་དང་པོའི་ཚེས་20ཉིན་ལྕམ་ཀ་མ་ལ་ཧ་རི་སི་ནི་ཨ་རིའི་ལོ་རྒྱུས་ནང་སྲིད་འཛིན་གཞོན་པ་བུད་མེད་ཐོག་མ་དེ་ཆགས་པ་རེད། དེ་བཞིན་ཕྱི་ཚེས་23ཉིན་༧གོང་ས་མཆོག་གིས་དགའ་བསུའི་གསུང་འཕྲིན་ཞིག་བསྩལ་བའི་ནང་འཁོད་དོན། མི་མང་ལ་སྲི་ཞུ་སྒྲུབ་པར་སྐུ་ཉིད་མཆོག་ལ་ཡི་རང་ཞུ་འོས་པའི་ཉམས་མྱོང་གི་རྒྱབ་ལྗོངས་ཡོད་སྟབས། སྐུ་ཉིད་མཆོག་གིས་ཨ་རིའི་མི་མང་ལ་དོན་སྙིང་ལྡན་པའི་ཞབས་འདེགས་སྒྲུབ་ཐུབ་པ་ངོས་ལ་ཐེ་ཚོམ་མེད། སྐུ་ཉིད་མཆོག་ཨ་རིའི་ལོ་རྒྱུས་ནང་སྲིད་འཛིན་གཞོན་པའི་གོ་གནས་འཛིན་མཁན་བུད་མེད་ཐོག་མ་དེ་ཆགས་པས་ལྷག་པར་ངོས་རང་དགའ་བོ་བྱུང་། སྐུ་ཉིད་མཆོག་ནི་ཨ་རིའི་ནང་གི་མི་མང་ཙམ་མིན་པར་ཨ་རིའི་དབུ་ཁྲིད་ལ་རེ་ལྟོས་བྱེད་མཁན་རྒྱལ་ཁབ་གཞན་གྱི་མི་མང་ལ་ཡང་ཧ་ཅང་སེམས་ཤུགས་སྐྱེ་རྒྱུའི་འབྱུང་ཁུངས་ལྟ་བུ་ཆགས་ཡོད། ངོས་རང་བུད་མེད་རྣམས་ནི་བྱམས་སེམས་ཆེ་ཞིང་གཞན་གྱི་བདེ་སྡུག་གི་ཚོར་བ་ལ་ཐུགས་ཁུར་བྱེད་མཁན་ཡིན་པར་ཡིད་ཆེས་ཤུགས་ཆེ་བྱེད་མཁན་ཞིག་ཡིན། ངེད་ཀྱིས་བུད་མེད་ཚོར་དེ་ལྟ་བུའི་ཁྱད་ཆོས་ལྡན་པ་དང་ཐོག་ངེད་ཀྱི་ཨ་མ་ལགས་བརྒྱུད་ནས་ཤེས་རྟོགས་བྱུང་ཞེས་སོགས་གསུངས་ནས། ཨ་རིའི་རྒྱལ་ཁབ་ནི་རང་དབང་དང་དམངས་གཙོ། ཆོས་དད་རང་དབང་། ཁྲིམས་ཀྱི་དབང་སྒྱུར་གྱི་འདོད་མཁན་འཛམ་གླིང་གི་མི་མང་བོ་ལ་རེ་བའི་འོད་སྣང་སྦྱིན་མཁན་ཡིན་པའི་ཆ་ནས། ངོས་རང་ཆུང་བའི་སྐབས་ནས་བཟུང་ཨ་རིར་ཡིད་སྨོན་བྱེད་མཁན་ཞིག་ཡིན། སྐྱབས་མགོན་མཆོག་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་རིའི་སྟོབས་ལྡན་རྒྱལ་ཁབ་ཀྱི་མི་མང་གི་མངོན་འདོད་དང་རེ་བ་སྐོང་ཐུབ་པའི་སྨོན་ལམ་ཡོད་ཅེས་གསུངས་འདུག་ལྕམ་ཀ་མ་ལ་ཧ་རི་སི་ནི་ཁ་ལི་ཧྥོ་ནི་ཡའི་ཁྲིམས་རྩོད་སྤྱི་ཁྱབ་པ་ཞིག་ཡིན་པ་དང་། དེ་ནས་ཕྱི་ལོ་2017ནས་ཕྱི་ལོ་2021བར་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གནང་ཡོད་པ་རེད། དེ་བཞིན་ཨ་རིའི་སྲིད་འཛིན་46པ་ཇོ་བྷའི་ཌེན་ལགས་ཀྱིས་ལས་འཁུར་དམ་འབུལ་གནང་བར་བོད་མིའི་དབུ་ཁྲིད་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་གནང་ཡོད། རྒྱ་ནག་ལ་བོད་ཀྱི་ཞི་རྒོལ་འཐབ་རྩོད་ཀྱི་རྒྱབ་ཏུ་རྒྱ་གར་ལངས་ཏེ། རྒྱ་གར་གྱིས་བོད་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་ཀ་ལི་སི་ཏེ་རང་ག་ཚོགས་པའི་ཚོགས་གཙོས་གསུངས་ཡོད་པ་རེད། གཞུག་ནས་འདིའི་སྐོར་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། ས་ལུད་ཏེ་རང་གའམ་རྒྱ་གར་གྱི་རྒྱལ་དར་ལ་གུས་འདུད་ཞུ་བ་གི་ཚོགས་པ་ཟེར་བ་གི་རྒྱ་གར་ཚོགས་པ་ཟིག་དང་། རྡ་རམ་ས་ལ་ས་གནས་བདེ་དོན་ལས་ཁུངས་མཉམ་རུབ་ཀྱི་ཐོག་ནས། རྒྱ་གར་དེ་བཞིན་དམངས་གཙོའི་རྒྱལ་ཁབ་ཏུ་དབུ་བརྙེས་ནས་ལོ་ངོ་ཧྲིལ་བོ་72འཁོར་བ་གི་དུས་དྲན་སྔ་སྣུར་གྱི་སྒོ་ནས། སྤྱི་ཟླ་དང་པོ་གི་ཚེས་པ་22ཀྱི་ཉི་མ་བཞུགས་སྒར་བོད་ཀྱི་གསོལ་མགྲོན་ཁང་དུ་གནང་ཡོད་ཅིང་། དུས་དྲན་མཛད་སྒོ་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་དང་ཧིན་བོད་མཛའ་འབྲེལ་ཚོགས་པ་དང་། བཞུགས་སྒར་ཁུལ་གྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་མང་བོ་ཟིག་གི་མི་སྣ་བཅས་བཅར་ཡོད་པར། རྒྱ་གར་རྒྱལ་དར་ལ་གུས་འདུད་ཀྱི་ཚོགས་པ་དེའི་ཚོགས་གཙོ་ར་ཇེ་ཤི་ཇ་ཡི་ལགས་ནས། རྒྱ་ནག་ལ་བོད་མི་ཚོས་ཞི་བའི་སྒོ་ནས་འཐབ་རྩོད་ཀྱི་བརྒྱུད་རིམ་ནང་། རྒྱ་གར་གཞུང་མང་བོད་ཀྱི་རྒྱབ་ཏུ་ལངས་ཡོད་པ་དང་། བོད་དོན་རྒྱབ་སྐྱོར་གནང་གི་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། तिब्बत के साथ और तिब्बत की आज़ादी के लिए खड़ी है आपके साथ। བོད་རང་དབང་གི་དོན་དུ་རྒྱ་གར་གཞུང་གིས་བོད་དོན་རྒྱབ་སྐྱོར་གནང་བ་ཇི་བཞིན། ཁོང་ཚོའི་ཚོགས་པ་དེ་ཡང་རྒྱ་གར་གྱི་མངའ་སྡེ་ཁག་23གི་ནང་སྐོར་སྐྱོད་ཀྱིས། མི་མང་ལ་རྒྱལ་ཞེན་གྱི་གོ་རྟོགས་སྤེལ་གྱི་ཡོད་པ་དང་མཚུངས་སུ། བོད་དོན་རྒྱབ་སྐྱོར་ཡོང་ཐབས་ཀྱི་གོ་རྟོགས་ཀྱང་སྤེལ་རྒྱུ་ཡིན་པ་དང་། སྤྱི་ཟླ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལི་རུ་ལྷན་ཚོགས་ཟིག་གནང་སྟེ། རྒྱ་གར་གཞུང་གི་གཞུང་འབྲེལ་མི་སྣ་གདན་འདྲེན་གྱིས་གོ་རྟོགས་ལས་འགུལ་དེ་དང་ཆབས་ཅིག་བོད་དོན་སྐོར་ལའང་རྒྱ་གར་ས་གནས་གང་ས་རུ་བོད་དོན་གོ་རྟོགས་སྤེལ་ཐུབ་ངེས་དང་། རྒྱ་ནག་ལ་བོད་ཀྱི་ཞི་རྒོལ་འཐབ་རྩོད་གནང་གི་ཡོད་པ་གི་ནང་། རྒྱ་གར་ཀྱང་བོད་ཀྱི་རྒྱབ་ཏུ་ལངས་ཏེ་བོད་དོན་རྒྱབ་སྐྱོར་གནང་གི་ཡོད་ཅེས་དང་། ཡང་ཁོང་གིས་རྒྱ་ནག་གཞུང་ལ་རྒྱལ་མཚམས་སུ་ཐབས་ཤུགས་སྣ་ཚོགས་བཤམས་པ་གི་གོམས་གཤིས་ངན་པ་ཟིག་གྲུབ་ཡོད་ཀྱང་། རྒྱ་གར་གཞུང་གིས་དེ་འགོག་ཐབས་ཀྱི་གྲ་སྒྲིག་ཨང་གསར་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། चाइना के करतूत के वजह से अभी हाल में ही आपने देखा होगा। རྒྱ་གར་གྱི་ས་མཚམས་བདེ་འཇགས་ལ་རྫི་གསང་དོད་པོ་གནང་གི་ཡོད་དོན་ནི། འབྲོག་ལམ་དང་ལ་དྭགས་སོགས་ས་མཚམས་ཁག་ཅིག་ཏུ་རྒྱ་ནག་གི་འཐབ་ཇུས་ལ་བརྟེན་ནས་དཀའ་ངལ་གང་འཚམ་རེ་འཕྲད་ཡོད་པ་རེད། འོན་ཀྱང་ད་ལྟ་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་དབུ་ཁྲིད་ཀྱི་འོག་རྒྱ་གར་དམག་དཔུང་གིས་རྒྱ་ནག་ལ་ལན་པོ་ཚ་ཐག་ཆོད་སྤྲད་དེ། རྒྱ་ནག་དམག་དཔུང་ལ་དྭགས་ནས་ཕྱིར་འཐེན་བྱ་དགོས་ཐུག་ཡོད་ཅིང་། རྒྱ་ནག་གཞུང་ལ་རྒྱལ་ཁབ་ཆུང་གྲས་ཚོར་ཐུབ་ཚོད་གཏོང་རྒྱུའི་གོམས་གཤིས་ངན་པ་ཟིག་ཆགས་ཡོད་ན་ཡང་། རྒྱ་གར་གཞུང་གིས་དེ་འགོག་ཐབས་སུ་ཕྱག་ལས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་འབྲེལ་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ནས་རྒྱ་གར་དང་བོད་ཀྱི་འབྲེལ་ལམ་ནི་ལོ་རྒྱུས་རང་བཞིན་ཅན་ཟིག་དང་། རྒྱ་གར་གྱིས་བོད་དོན་རྒྱབ་སྐྱོར་ལ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། घुसपैठ करना प्रारंभ शुरू कर रहा है, वो आज हकीकत में सभी लोगों को जानकारी प्राप्त हुआ है। རྒྱ་གར་གྱི་ས་མཚམས་ཁ་ཤས་ཀྱི་ནང་རྒྱ་ནག་གཞུང་གིས་ཧམ་འཛུལ་བྱེད་བཞིན་པ་དེ། འཛམ་གླིང་ཀུན་གྱིས་མཐོང་ཆོས་ཀྱི་གནས་ཚུལ་ཟིག་ཡིན་པ་མ་ཟད། དེ་གར་བོད་རིགས་དམག་མི་ཉི་མ་བསྟན་འཛིན་ལགས་ནས་ཀྱང་ས་མཚམས་སྲུང་སྐྱོབ་ཆེད་གཅེས་སྲོག་ཤོར་ཡོད་པ་དང་འདྲ་བར། མི་གཞན་མང་བོ་ཟིག་གིས་ཀྱང་ང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་སྡུག་བསྔལ་མྱོང་གི་ཡོད་པ་རེད། རྒྱ་གར་དང་བོད་ཀྱི་འབྲེལ་ལམ་ནི་ལོ་རྒྱུས་རང་བཞིན་ལྡན་པ་ཟིག་དང་རྒྱ་གར་གྱིས་བོད་དོན་རྒྱབ་སྐྱོར་གནང་བར་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ས་ལུ་ཊི་ཏེ་རང་གའམ་རྒྱ་གར་རྒྱལ་དར་ལ་སྐུལ་འདེད་ཀྱི་ཚོགས་པ་ནི། རྒྱ་གར་གྱི་རྒྱལ་ཞེན་རིང་ལུགས་དར་སྤེལ་གྱི་ཚོགས་པ་ཟིག་ཡིན་པ་དང་། བཞུགས་སྒར་དུ་ཚོགས་གཙོ་ར་མེ་ཤི་ཇ་ལགས་དང་ཚོགས་མི་ཁག་ཅིག་གིས། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་ཀྱི་དཔེ་མཛོད་ཁང་། བོད་མིའི་ཚོགས་སྡེ་ཁག་གཞན་ཁག་ཅིག་བཅས་ལ་གཟིགས་སྐོར་གནང་ཡོད་ཅིང་། ཚོགས་པ་དེར་རྒྱ་གར་གྱི་མངའ་སྡེ་ཁག་22་ཀྱི་ནང་ཡན་ལག་ཚོགས་པ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་དང་ས་འབྲེལ་ཆགས་པའི་ནག་པོ་ལ་རུ་རྒྱ་གར་དང་རྒྱ་མིའི་དམག་མིའི་བར་གདོང་གཏུག་དྲག་པོ་བྱུང་སྟེ། ཕྱོགས་གཉིས་ཀྱི་དམག་མིར་རྨས་སྐྱོན་ཕོག་པའི་གནས་ཚུལ་ཐོན་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། འདས་པའི་བདུན་ཕྲག་འདིའི་ནང་བོད་དང་ས་འབྲེལ་ཆགས་པའི་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ཡི་བྱང་ཕྱོགས་སུ་ཆགས་པའི་ནག་པོ་ལ་རུ་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་མིའི་དམག་མི་20་དང་རྒྱ་གར་གྱི་དམག་མི་40་བཅས་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་འདུག་པ་མ་ཟད། ཐེངས་འདིའི་དོན་རྐྱེན་འདི་ནི་འདི་ལོ་2020་ལོའི་སྤྱི་ཟླ་5་པའི་ཚེས་9་ཉིན་ནག་པོ་ལ་རུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོའི་རྗེས་ཀྱི་བྱུང་བའི་གནས་ཚུལ་ཞིག་ཡིན་པ་དང་། རྒྱ་མིའི་མཐའ་སྲུང་དམག་མིས་རྒྱ་གར་གྱི་ས་ཁུལ་ནང་ཧམ་འཛུལ་བྱས་པའི་རྐྱེན་གྱིས་གདོང་ཐུག་བྱུང་བ་ཞིག་ཡིན་པ་བརྗོད་འདུག། འོན་ཀྱང་རྒྱ་ནག་གི་གཞུང་འབྲེལ་གསར་སྤེལ་ཁང་Global Times་འམ་གོ་ལའི་དུས་བབ་ཟེར་བའི་འདི་ཚེས་25་ཉིན་གནས་ཚུལ་སྤེལ་བའི་ནང་། རྒྱ་གར་གྱི་གསར་སྤེལ་ཁང་ཚོས་སྤེལ་བའི་དམག་མིའི་གདོང་ཐུག་གི་གནས་ཚུལ་འདི་ནི་རྫུན་མ་ཡིན་པ་དང་། ཉེ་བའི་ཆར་ཕྱོགས་གཉིས་ཀྱི་དཔོན་རིགས་དབར་གྲོས་མོལ་ཐེངས་དགུ་ཙམ་བྱས་པའི་བརྒྱུད་རིམ་ནང་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་བའི་གནས་ཚུལ་རིགས་ལྷག་མེད་པ་མ་ཟད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་སྤེལ་བའི་གནས་ཚུལ་དེ་ནི་དངོས་བདེན་མིན་ཚུལ་བརྗོད་འདུག། གོང་ཞུས་གནས་ཚུལ་དེའི་ཐད་རྒྱ་གར་གྱི་དམག་དོན་ཉམས་ཞིབ་པ་དམག་དཔོན་ཟུར་པ་སྐུ་ཞབས་པི་ཇི་ཁ་མད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Actually, India-China diplomacy over a period of time, number of agreements have taken place. ནག་པོ་ལའི་ཁུལ་དུ་ཕྱོགས་གཉིས་ཀྱི་དམག་མི་རྨས་སྐྱོན་ཕོག་པའི་གནས་ཚུལ་དེ་ནི་བདེན་པ་ཡིན་པ་དང་། ཕྱི་ལོ་1993་ཙམ་ནས་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་མཐུན་མང་པོ་ཞིག་བཞག་ཡོད་ཀྱང་། ད་བར་དོན་ཕན་ལྡན་པ་ཞིག་བྱུང་མེད་པ་དང་། རྒྱ་ནག་ཕྱོགས་ནས་གྲོས་མཐུན་དེ་དག་ནི་ཤོག་ལེབ་ཆུང་ཆུང་ཞིག་ལ་ངོས་འཛིན་བྱས་པ་ལས་དོན་དངོས་ཐོག་ལག་བསྟར་བྱེད་ཀྱི་མེད་ཅེས་ངོ་སྤྲོད་གནང་སོང་། But as China is not implementing the agreements, it is not possible to. ཡང་གོང་ཞུས་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་དཀར་ནག་གཉིས་བར་འབྲས་ལྗོངས་ས་མཚམས་སུ་རྩོད་རྙོག་ཡང་ཡང་ཤོར་དགོས་དོན་ནི། དེ་སྔ་བོད་དང་འབྲས་ལྗོངས་བར་ས་མཚམས་ཀྱི་ཐིག་ཚད་ཁ་གསལ་བརྒྱབ་མེད་པའི་དབང་གིས། ད་སྐབས་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྲིད་བྱུས་ཀྱི་ཤུགས་རྐྱེན་ལ་བརྟེན་ནས་གནས་ཚུལ་དེ་དག་ལྷག་གི་ཡོད་པ་འགྲེལ་བརྗོད་གནང་སོང་། བོད་དང་ཨ་ནི་སི་ཀིམ་གྱི་ས་མཚམས་ཐིག་ཚད་བརྒྱབ་དུས་ཙམ་པ་ལ་ཡ་ཨ་ནི་དེའི་སྒང་ལ་ཡ་ད་ཅིག་ཐིག་ཚད་དེ་ཅིག་བརྒྱབ་ད་བརྒྱབ་རེད། ད་ཡིན་ནའི་རེད། ད་ཅིག་དེ་འདི་ཡིན་ཟེར་ནས་ཨ་ནི་ཐིག་ཚད་འདུག་ཟེར་ནས་གསལ་པོ་མེད་པའི་ཨ་ནི་དེ་འདྲས་ཀྱི་ད་རྣམ་པ་འདུག་ཆགས་བསྡད་ཡོད། ད་དེ་ཅིག་རྒྱུན་འཁྱོངས་ཐོག་ནས་ད་ད་ལྟ་བར་དུ་འདུག་ཟེར་ནས་བསྡད་ཡོད་དུས་ཙམ་པ་ལ་ཡ། འདི་མ་ཡིན་ན་ད་ས་ཆ་མཐོ་པོ་བྱས་འདི་བྱེད་དུས་ཙམ་པ་མི་རང་བསྡད་ཐུབ་ཡག་གི་ས་བབ་འདི་འདྲས་ཆགས་ཡོད་མ་རེད། འདི་མེད་དུས་ཙམ་པ་ལ་ཁོ་དོ་སྣང་ཞིག་སླེབས་ཡོད་མ་རེད། ད་དེ་རིང་སང་ད་དམིགས་བསལ་གྱི་ད་རྒྱ་ནག་གི་ད་བོད་དང་རྒྱ་གར་གྱི་ས་མཚམས་ཁག་ལ་ཡ་ད་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་དེ་གཏན་འབེབས་བྱས་ཡོད་དུས་ཙམ་པ་ལ་ཡ་ད་འཛུགས་སྐྲུན་རྣམ་གྲངས་མང་པོ་ཞིག་ད་འདུག་སེ་སྤེལ་ཡོད་དུས་ཙམ་པ་ཁོ་རང་བཞིན་གྱི་ད་ས་ཆ་མཐོ་པོ་ག་ཚོད་ཡོད་པ་ཡིན་ནའི་ལས་ཡང་ཅིག་འདི་འདྲས་ཀྱི་ཐོག་ནས་གནད་འགག་ཆེན་པོ་ཆགས་ཡོད་དུས་ཙམ་པ་ལ་ཡ་དེ་ཨ་ནི་རྒྱ་ནག་གི་འདི་ལས་སླ་པོའི་ངང་ནས་ཨ་ནི་ཅིག་ས་མཚམས་འདི་ཚོའི་ནང་ཚུར་འཛུལ་སླེབས་ཡག་གི་ཨ་ནི་འདི་འདྲས་ཀྱི་ད་ཉེན་ཁ་འདུག་སེ་ཆགས་བསྡད་ཡོད་རེད། ད་ཉེན་ཁ་ཙམ་མ་རེད། ད་ན་ནིང་ལོ་ལ་ཆགས་བསྡད་ཡོད་རེད། ད་ལྟ་ཡང་འདུག་སེ་འཛུལ་བསྡད་ཡོད་རེད། ཡང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་24་རེས་གཟའ་ཉི་མའི་ཉིན་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཆེས་མཐོའི་དཔོན་རིགས་བར་ས་མཚམས་ཁུལ་དུ་ཞི་འཇམ་ཡོང་ཐབས་ཀྱི་གྲོས་མོལ་ཞིག་གནང་ཡོད་པ་བསྒྲགས་འདུག། གཞན་ཡང་ནག་པོ་ལ་ཞེས་པ་ནི་རྒྱ་མཚོའི་ངོས་ནས་མི་ཊར་5000་ཡི་མཐོ་ཚད་དུ་ཆགས་ཤིང་། བོད་དང་ས་འབྲེལ་ཆགས་པའི་རྒྱ་གར་འབྲས་ལྗོངས་མངའ་སྡེ་ཡི་བྱང་ཕྱོགས་ས་ཁུལ་ན་ཡོད་པ་དང་། ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ས་ཁུལ་འདིར་ནག་པོ་ལ་ཞེས་བརྗོད་དོན་གཙོ་བོ་ནི་བོད་ཕྱོགས་ནས་ལ་འདིར་རྒྱང་ཐག་བྱེད་པའི་སྐབས་སྨུག་པས་བསྒྲིབས་ཏེ་མུན་ནག་གི་ས་ཁུལ་ལྟ་བུ་ཞིག་མཐོང་གི་ཡོད་པར་བརྟེན་ནག་པོ་ལ་ཞེས་མིང་འདོགས་ཡོད་པ་འགྲེལ་བརྗོད་གནང་སོང་ལ། ཡང་རྣ་ཐོས་ལ་ཞེས་པ་ནི་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་ཡི་ཤར་ཕྱོགས་སུ་ཆགས་ཡོད་པ་དང་། འདི་ནི་དེ་སྔ་བོད་དང་འབྲས་ལྗོངས་བར་གྱི་ཚོང་དོན་གྱི་འགྲོ་ལམ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས་ཡིན། རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་པ་བསྟན་འཛིན་ཉི་མའམ་བསྟན་མེད་ལགས་སུ་མནར་གཅོད་བཏང་བའི་རྐྱེན་གྱིས། ནད་མནར་འོག་ཉེ་ཆར་འདས་གྲོངས་སུ་ཕྱིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འདིའི་ཐད་རྒྱུས་མངའ་ཡོད་པ་ཞིག་གིས་གསུངས་ན། བསྟན་འཛིན་ཉི་མའམ་བསྟན་མེད་ལགས་སྔ་རྗེས་སུ་རྒྱ་ནག་གཞུང་གིས་འཛིན་བཟུང་ཐེངས་མ་གཉིས་ཙམ་བྱེད་སྐབས་གཅར་རྡུང་ཚབས་ཆེན་བྱས་པའི་རྐྱེན་གྱིས། མཐར་ད་ལོའི་ཕྱི་ཟླ་དང་པོའི་ཚེས་19ཉིན་འདས་གྲོངས་སུ་གྱུར་ཡོད་པ་དང་། ཁོང་ནི་དེང་གི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་སྨད་ཡུལ་ཚོའི་ཁོངས་གཏོགས་རྫ་དབོན་པོ་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱི་ལོ་2019ལོའི་ཕྱི་ཟླ་11པའི་ཚེས་7ཉིན་སེར་ཤུལ་རྫོང་གི་རྫ་དབོན་པོ་ཡུལ་ཚོའི་གྲོང་རྡལ་གྱི་ས་གནས་རྒྱ་ནག་གཞུང་གི་ལས་ཁུངས་ཀྱི་མདུན་དུ། བོད་རང་བཙན་གྱི་དོན་དུ་འཐབ་རྩོད་བྱེད་དགོས་ཞེས་པའི་ཡིག་ཆ་མང་པོ་འགྲེམས་གཏོང་བྱེད་མཁན་ཡིན་པའི་དོགས་གཞིའི་འོག་རྒྱ་ནག་གི་ཉེན་རྟོག་པས་དབོན་པོ་དགོན་པའི་དགེ་འདུན་པ་ལྔ་དང་མི་སྐྱ་གཉིས་བཅས། བོད་མི་སྐྱ་སེར་བདུན་འཛིན་བཟུང་བྱས་པ་དེའི་ཁྲོད་ཀྱི་ཡིན་ཞིང་། བསྟན་འཛིན་ཉི་མ་ལགས་བཀག་ཉར་ཁང་དུ་ཟླ་བ་བདུན་ཙམ་རིང་བཙོན་འཇུག་བྱས་རིང་། ཁོང་ལ་གཅར་རྡུང་ཚབས་ཆེན་བྱས་ནས། ཕྱི་ལོ་2020ལོའི་ཕྱི་ཟླ་5པ་ཙམ་ལ་གློད་གྲོལ་བཏང་ཡོད་ཅིང་། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ནང་ཡང་བསྐྱར་འཛིན་བཟུང་བཀག་ཉར་བྱས་པ་དང་། དེ་ནས་ཁོང་གི་གཟུགས་གཞིའི་གནས་བབ་ཧ་ཅང་སྡུག་ཏུ་ཕྱིན་པར་བརྟེན་ནས། ཕྱི་ལོ་2020ལོའི་ཕྱི་ཟླ་10པ་ཙམ་ལ་སྨན་ཁང་དུ་སྐྱེལ་དགོས་བྱུང་འདུག་དེ་སྔོན་ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་རྫ་དབོན་པོ་དགོན་པའི་དགེ་འདུན་པ་དང་མི་སྐྱ་དེ་དག་ལ་ལོ་1ནས་ལོ་5བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། བསྟན་འཛིན་ཉི་མ་ལགས་སྨན་ཁང་དུ་ཡོད་པར་བརྟེན་ནས་བཙོན་འཇུག་ཁྲིམས་ཐག་བཅད་མེད་པ་རེད། ཡིན་ན་ཡང་བསྟན་འཛིན་ཉི་མ་ལགས་ཀྱི་ཀླད་པར་སྐྱོན་བྱུང་བ་དང་ལུས་པོ་འགུལ་སྐྱོད་མི་ཐུབ་པ། ཚོར་ཤེས་ཉམས་པ་སོགས་ཀྱི་རྐྱེན་ཁྲིན་ཏུའུ་དང་དར་རྩེ་མདོ་སོགས་ཀྱི་སྨན་ཁང་ཆེ་ཁག་ནང་སྨན་བཅོས་བྱས་ཀྱང་མ་ཕན་པར་ཉེ་སྔོན་རང་ཁྱིམ་དུ་འདས་གྲོངས་ཕྱིན་ཡོད་པ་རེད། དེ་མིན་ཟླ་བ་འདིའི་ཚེས་24ཉིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ནིའུ་ཡོག་གྲོང་ཁྱེར་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས། ཉེ་ཆར་རྒྱ་ནག་གཞུང་གི་ཉེན་རྟོག་པས་གཅར་རྡུང་ཚབས་ཆེན་འོག་འདས་གྲོངས་ཕྱིན་པའི་བསྟན་འཛིན་ཉི་མའམ་བསྟན་མེད་ལགས་དང་། དེ་སྔོན་ཕྱི་ལོ་2015ལོར་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་ཉེ་ཆར་ཤེས་རྟོགས་བྱུང་བའི་འབྲི་རུ་རྫོང་གི་བོད་མི་ཕྱི་མ་གཉིས་ལ། མྱ་ངན་སྨོན་ལམ་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་གནས་སྟངས་ཐད་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་འདུག་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་རྒྱ་ནག་གཞུང་གི་སྟངས་འཛིན་འོག་གསར་འགྱུར་ལས་རིགས་དང་གསར་འགོད་པ་ཚོར་གནས་ཚུལ་གང་མཐོང་བ་དེ་འགོད་རྒྱུའི་རང་དབང་མེད་པར། གཞུང་གིས་གང་བཀོད་སྒྲིག་བྱས་པ་དེ་འགོད་དགོས་པ་དང་། ལྷག་པར་དུ་བོད་རིགས་གསར་འགོད་པ་ཚོར་དམ་དྲག་བྱས་པ་སོགས་ཀྱི་ཐད། མཚོ་སྔོན་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ་སྒྲོལ་མ་ལགས་ནས་གསུངས་པ་ཞིག་བཀོད་སྒྲིག་བྱས་ཡོད། ཟླ་བ་འདིའི་ཚེས་19ཉིན་རྒྱ་ནག་གི་རྒྱལ་ཁབ་གསར་འགྱུར་པར་སྐྲུན་ཁང་གིས་ཕྱི་ལོ་2020ལོའི་ལོ་འཁོར་གྱི་འབྲེལ་ཡོད་གསར་འགྱུར་གསར་འགོད་པའི་ལག་དེབ་ལ་དཔྱད་ཞིབ་ལས་དོན་ཐད་ཀྱི་བརྡ་ཐོ་ཞེས་པ་ཞིག་འགྲེམས་སྤེལ་གྱིས། གསར་འགྱུར་ལས་ཁུངས་ཁག་གིས་ད་ལོའི་ཕྱི་ཟླ་དང་པོའི་ཚེས་20ནས་ཕྱི་ཟླ་3པའི་ཚེས་19བར་གསར་འགྱུར་ལས་རིགས་ཀྱི་གསར་འགོད་པའི་ལག་འཁྱེར་ཐད་དཔྱད་ཞིབ་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་དང་། དེའི་ནང་གཞུང་འབྲེལ་གྱི་གསར་འགོད་པ་ཚོས་སྒེར་གྱི་དྲ་གནས་བརྒྱུད་ལམ། དཔེར་ན་ཝེ་པོ་དང་སྐད་འཕྲིན་སོགས་སུ་གནས་ཚུལ་དང་བསམ་ཚུལ་སྤེལ་བ་ཁག་ཀྱང་གང་ཟག་དེའི་ལོ་འཁོར་ལས་དོན་དཔྱད་ཞིབ་ཁྲོད་བཅུག་ནས། གསར་འགོད་པ་དེས་ཁྲིམས་ནང་བཀོད་པའི་སྒྲིག་གཞི་དང་འོས་མཐུན་ཡིན་མིན་དང་། ཁྲིམས་ལུགས་བརྩི་སྲུང་བྱེད་བཞིན་ཡོད་མེད་ཐད་ཞིབ་བཤེར་བྱེད་རྒྱུ་ཡིན་པ་བཀོད་འདུག་དེ་བཞིན་དེ་སྔོན་རྒྱ་ནག་གི་སྟངས་འཛིན་འོག་གི་མཚོ་སྔོན་བོད་སྐད་རླུང་འཕྲིན་ཁང་ནང་གསར་འགོད་པ་དང་མདོ་འཛིན་པའི་ཕྱག་ལས་གནང་མྱོང་མཁན། ད་ལྟ་ཧྥ་རན་སིའི་ནང་གནས་སྡོད་སྒྲོལ་མ་ལགས་ནས། བོད་ནང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ལས་རིགས་སྟེང་བྱ་བ་སྒྲུབ་སྐབས། གཞུང་ལས་ཁང་གི་གློག་ཀླད་ཙམ་མ་ཟད། མི་སྒེར་གྱི་ཁྱིམ་སྤྱོད་གློག་ཀླད་དང་ཁ་པར་སོགས་ལ་ཡང་སྟངས་འཛིན་དང་ཞིབ་བཤེར་བྱེད་བཞིན་ཡོད་པ་སོགས་གསུངས་རྒྱུར། ཡ། གྲོགས་པོ་རྣམ་པ་ཁྱེད་ཚང་མ་བདེ་མོ་ཡིན་ན། ང་མཚོན་རྒྱུ་ན་ད་ལོ་16འདི་མོ་ཟིག་གི་རིང་ང་མཚོ་སྔོན་བོད་སྐད་རླུང་འཕྲིན་ལས་ཁུངས་དེ་ནང་ནས་གསར་འགོད་པ་གི་ལས་ཀ་འདི་ལས་ད་2012ལོ་བར་དུ་དེ་ལས་ནི་རེད། ད་ལྟ་རྒྱུ་ན་ད་ཕྱིར་འདང་གི་ཚུལ་དུ་སྔོན་ཆད་གི་གསར་འགོད་པ་གི་གནས་བབ་དེ་བསམ་བློ་ཟིག་བཏང་ངས་ཁ་བརྡ་ཟིག་རགས་རིམ་ཙམ་ཟིག་ཡིན་ན། ད་སྔོན་ཆད་གསར་འགོད་པ་གི་ལས་ཀ་དེ་ལས་གོ་དུས་ཚ་ཚོ་ད་ལོ་གཅིག་གི་ནང་ང་གསར་འགོད་པ་གི་ཞིབ་བཤེར་ཚོགས་འདུ་ཟེར་དེ་མོ་ཟིག་ཚོགས་འདུ་དེ་བསྡུ་གོ་ནི་རེད། ཚོགས་འདུ་དེ་བསྡུ་གོ་དུས་ཚ་ཚོ་ཡང་ལོ་གཅིག་གི་རིང་ང་གསར་འགོད་པ་དེ་གི་ད་གཞུང་གི་སྒྲིག་གཞི་དེ་གི་འོག་ནས་ལས་ཀ་དེ་ལས་ཡོད་ནི་ན་མེད་ནི་ན། ཚད་ལྡན་ཡིན་ནི་ན་མིན་ནི་ན། དེ་ཞིབ་བཤེར་གོ་ནི་ཚོགས་འདུ་དེ་མོ་ཟིག་ཡིན་ནི་རེད། གལ་ཏེ་དེ་གི་སྒྲོམ་གཞི་དེའི་ནང་ལྟར་དུ་ཁྱེད་ལས་ཀ་མ་ལས་པ་ཡིན་ན། ཡང་དེ་གི་ལ་ཁ་ནས་ཁྲིམས་ཆད་ནན་མོ་གཅོད་རྒྱུ་ན་འདྲ། སྐྱོན་བརྗོད་ཆེན་པོ་ཡེད་དགོས་རྒྱུ་ན་འདྲ། ཡང་ན་ཚབས་ཆེ་ན་ད་ལས་གནས་དེའི་སྟེང་ནས་འབུད་དགོས་ནོ་གི་གནས་ཚུལ་དེ་མོ་ར་ཐུག་ནི་རེད། ཡང་སྒྲོལ་མ་ལགས་ནས་བོད་རིགས་གསར་འགོད་པ་ཚོར་མཚོན་ན། རྒྱ་རིགས་གསར་འགོད་པ་ལས་ཀྱང་ལྷག་པའི་རྟོག་ཞིབ་དང་ལས་སླ་བོར་གསར་འགོད་པའི་ལག་འཁྱེར་ཡང་སྤྲོད་ཀྱི་མེད་པ་འགྲེལ་བརྗོད་གནང་བྱུང་། ཡང་དཔེ་ཟིག་འཇོག་རྒྱུ་ན། རྒྱ་ནག་གི་གསར་འགོད་པ་ཟིག་ག་ཆུ་བོད་གི་གསར་འགོད་པ་ཟིག་ག་གཉིས་ཀ་ཡང་བསྡུར་ཡས་བཤད་ན། ད་བོད་གི་གསར་འགོད་པ་ཟིག་ག་མཚོན་རྒྱུ་ན། རྒྱ་ནག་གི་གསར་འགོད་པ་ཟིག་ག་འཛོམས་མི་དང་ནོ་གི་མཐུན་རྐྱེན་དེ་མི་འཛོམས་ནི་མི་ཚད་གི། ད་དཔེ་ཟིག་འཇོག་རྒྱུ་ན་ལོ་གསུམ་གི་རིང་གི་ཐམ་ཀ་དེ་རྒྱག་རྒྱུ། ལག་རྟགས་དེ་བཟོ་རྒྱུ་དེ་ཐད་ལ་ར་དཀའ་ངལ་ཆེན་པོ་ཟིག་ཡོད་ནི་རེད། ལོ་5་མ་འགོར་ན་ལག་རྟགས་དེ་བཟོ་མི་ཆོག་ནི་དེ་མོ་ཟིག་ཡིན་ནི་རེད། དེ་བཞིན་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ལས་རིགས་ཁྲོད་ཕྱག་ལས་གནང་མཁན་གསར་འགོད་པ་ཚོས་གཞུང་གི་བཀོད་འདོམས་འོག་གང་བཀོད་སྒྲིག་བྱས་པ་དེ་འགོད་པ་ལས་གནས་ཚུལ་གང་མཐོང་བ་དེ་ཕྱི་ལོགས་ཀྱི་གསར་འགོད་པ་ནང་བཞིན་བསྒྲགས་ཆོག་གི་མ་རེད་ཟེར། ད་ཕྱི་ལོགས་ཀྱི་གསར་འགོད་པ་ཟིག་ཡིན་ན་རང་གིས་ཅིག་མྱིག་གིས་ཅིག་རིག་ནི་ཟིག་སོང་ངས་དེ་རྩད་གཅོད་ལས་དེ་བཤད་ན་ཆོག་པ། ད་ཡོད་དེ་དེ་ཡོད་ནི་མ་རེད། དེ་མི་ཚད་ཡིན་གྱི་ན་ད་སྒྲིག་ལམ་གི་ནང་ནས་ར་དཔེ་ཟིག་འཇོག་རྒྱུ་ན་ད་གསར་འགྱུར་ཟིག་བསྒྲག་དགོས་ན། ད་འདི་ལྟར་དུ་བསྒྲགས་པ་གྲུབ་འབྲས་ཡང་ངན་པ་ཟིག་ཡིན་ན་ར་བཟང་ང་ལྟར་དུ་ཆེས་ཤོད་ཟེར་ན་ཡིན་གཅིག་མིན་གཉིས་ད་གྲུབ་འབྲས་དེ་ངན་པ་ཟིག་ཡིན་ན་ར་ད་ངན་པ་ཡིས་བཤད་མི་ཆོག་ནོ་གི་གོང་གི་བཟང་ང་ཟིག་ཡིས་ཤོད་ཟེར་ན་བཟང་ང་ཟིག་ཡིས་བཤད་དགོས་ནོ། གསར་འགྱུར་དེ་དྲང་བདེན་རང་བཞིན་རྩ་ཉིད་ནས་མེད་ནི་དེ་མོ་ཟིག་རེད། རྒྱ་གར་དམངས་གཙོ་རྒྱལ་ཁབ་ཏུ་དབུ་བརྙེས་ཏེ་ལོ་72་འཁོར་བའི་དུས་ཆེན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་སྲུང་བརྩི་ཞུས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་རྡ་རམ་ས་ལ་ནས་གཏོང་གི་རེད། ཕྱི་ལོ་2021་ཟླ་བ་དང་པོའི་ཚེས་26་ཉིན་ཏེ་རྒྱ་གར་རྩ་ཁྲིམས་གཏན་འབེབས་དང་མང་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་མི་ལོ་72་འཁོར་བའི་དུས་དྲན་གྱི་ཉིན་མོ་ཞེས་རྒྱ་གར་རྒྱལ་ཡོངས་ནང་དུ་སྲུང་བརྩི་ཞུ་གི་ཡོད་པ་བཞིན། ཉིན་འདིའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་པའི་དྲུང་ཆེ་ཆུང་རྣམ་པ་ལྷན་འཛོམས་ཀྱིས་སྲིད་ཚབ་མཆོག་ནས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྟེ། རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་མི་ལོ་72་འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་དང་ཆབས་ཅིག་སྲིད་ཚབ་ཆོས་རིག་བཀའ་བློན་མཆོག་གིས་རྒྱ་གར་ནི་འཛམ་གླིང་ནང་མིག་དཔེ་འོས་པའི་མང་གཙོའི་རྒྱལ་ཁབ་ཞིག་ཆགས་ཡོད་པ་མ་ཟད། བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱལ་ཁབ་ཞིག་ཡིན་པར་བརྟེན། ད་རེས་གོ་སྐབས་འདིའི་བརྒྱུད་ནས་ངོས་ཀྱིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་བོད་པ་ཚོའི་ཐོག་ལ་རྒྱ་གར་གཞུང་དང་མི་མང་གཉིས་ཀྱིས་ད་བཀའ་དྲིན་བསམ་བརྗོད་ལས་འདས་པ་ད་ལྟ་བསྐྱངས་དང་བསྐྱང་བཞིན་པ་རེད། འདི་ཚོའི་ཐོག་ལ་ང་ཚོས་བཀའ་དྲིན་སྙིང་བཅངས་ཞུ་ཡག་ད། ཨ་ནི་ད་ད་ལྟ་ཡིན་ནའི་ཅིག་ད་མང་གཙོའི་རིང་ལུགས་དེའི་ཐོག་ནས་རྒྱ་གར་གྱི་ཅིག་གང་ས་ཅི་ཐད་ནས་ཡར་རྒྱས་འགྲོ་ཡག་དེ་གས་དེ་སྔར་ལས་ལྷག་ག་ཡོང་ཡག་ད། བོད་ནང་གི་བོད་མི་ཚོར་མང་གཙོའི་རང་དབང་མེད་པར་དཀའ་སྡུག་མྱོང་བཞིན་པ་རྣམས་དཀའ་ངལ་ལས་གྲོལ་ཏེ་མང་གཙོའི་རང་དབང་ལོངས་སུ་སྤྱོད་རྒྱུ་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས། བོད་ནང་ལ་ཡིན་ངེས་དེ་ཡང་གང་ལི་ག་ལི་མང་གཙོའི་རིང་ལུགས་དེ་གས་དེ་ཡར་རྒྱས་ཕྱིན་བྱས་ནི་ཨ་ནི་ཕྱི་ལོགས་རྒྱལ་ཁབ་ཚོ་དང་གཅིག་པ་ཡོང་ཡག་གི་ང་ཚོས་ཏན་ཏན་རང་ད་སྨོན་ལམ་ཞུ་ཡག་ད་དེ་འདྲའི་ཡིད་ཆེས་ཡོད། ང་ཚོ་ཕྱི་ལོགས་ནས་དེ་འདྲའི་ཡོང་ཡག་ཐོག་ལ་ད་ལྟ་འབད་བརྩོན་ཞུས་དང་ཞུ་མུས་རེད། ད་དུང་ཡིན་ན་ང་ཚོ་མི་ཐོག་རྗེས་མ་རྗེས་མ་ཚོས་ད་སྔར་ལས་ལྷག་ཏན་ཏན་གནང་གི་རེད་བསམ་གྱི། ཨ་ནི་ཅིག་གི་ཐུགས་བློ་བདེ་པོ་གནང་བྱས་ནས་བཞུགས་ཡག་ལ་ད་འབོད་སྐུལ་ཞུ་ཡག་འདུག་ཟེར། བཙན་བྱོལ་བོད་མི་ཚོའི་རྩ་ཆེའི་མང་གཙོའི་ལམ་ལུགས་འདི་མིང་དོན་མཚུངས་པ་ཞིག་གི་ཐོག་ལག་བསྟར་ཡོང་ཡག་ལ་འབད་བརྩོན་བྱེད་དགོས་གལ་ཡིན་པ་གསུངས་གནང་སོང་། ཚང་མ་ལོག་གི་ད་ལྟ་ཡག་པོ་བརྩི་ཡག་གི་དམངས་གཙོའི་རིང་ལུགས་འདི་ཡང་མིང་དོན་མ་མཚུངས་པ་གི་འདྲ་མ་འདྲ་རྐྱང་རྐྱང་བྱས་པ་ཡིན་ན། ད་ལྟ་སྔས་མ་དེ་མར་ཁེ་སི་རིང་ལུགས་ལ་ག་རེ་བྱུང་ཡ་ཡོད་པ་དེ་གས་དེ་བྱུང་ཉེ་བ་མ་སྲིད་པ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་ཚོ་ད་ད་ལྟ་ལག་པ་ལ་རྩ་ཆེན་པོ་བྱས་བྱས་ཡོད་པ་སྐབས་དེ་ངོ་ཤེས་པ་བྱས་བྱས་ནས་ཨ་ནི་ཅིག་གི་ལག་ལེན་ཐོག་ལ་དང་པོ་ནས་མ་འཆུག་པ་བྱེད་ཡ་རེད། ལྷག་པར་དུ་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་མི་འབོར་དང་གང་ས་ཅི་ཐད་ནས་ཆུང་ཆུང་བྱས། དེའི་ནང་ནས་ང་རང་ཚོ་ད་གནས་སྟངས་ཛ་དྲག་ཅན་ཞེ་པོ་ཅིག་ལ་ཆགས་བསྡད་དུས་ག་རེ་ཡོད་པ་དེ་དོན་དང་ལྡན་པ་དང་མཚན་ཉིད་ཚང་བ་ཅིག་ལ་འབད་བརྩོན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་བཞིན་ཡང་གོང་ཚེས་ཉིན་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ལས་ཁུངས་ཀྱི་རྡ་སའི་ཉེན་རྟོག་ཐང་ཆེན་དུ་རྒྱ་གར་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་དྲན་མཛད་སྒོ་དེ་བཞིན་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་བཞིན། གོང་ཞུས་ས་གནས་རྫོང་ལས་ཁུངས་དེ་ཉིད་ཀྱིས་མགྲོན་འབོད་ལྟར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་བཀའ་ཤག་གི་སྐུ་ཚབ་ཀྱི་ངོ་བོར་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད་འདུག། གཞན་ཡང་ཕྱི་ལོ་1950་ལོའི་སྤྱི་ཟླ་དང་པོའི་ཚེས་26་ཉིན་མོར་རྒྱ་གར་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་ཏེ། རྒྱ་གར་རྒྱལ་ཁབ་འདི་བཞིན་དངོས་སུ་དམངས་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། ཉིན་མོ་དེར་རྒྱ་གར་མང་གཙོའི་ཉིན་མོ་ཞེས་འབོད་སྲོལ་ཡང་ཡོད་པ་དང་། ཉིན་དེར་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་དབུ་བཞུགས་ཐོག་རྒྱ་གར་མངའ་སྡེ་སོ་སོས་རིག་གཞུང་འཁྲབ་སྟོན་དང་སྦྲགས། རྒྱ་གར་གྱི་དཔུང་དམག་སྡེ་ཚན་སོ་སོས་རུ་སྒྲིག་གི་ལམ་ནས་དུས་དྲན་དེ་ཉིད་ཆེ་མཐོང་གིས་སྲུང་བརྩི་ཞུས་ཡོད་པ་རེད། རྒྱ་ནག་ནང་ཏོག་དབྱིབས་རིམས་ནད་བསྐྱར་དུ་ཁྱབ་གདལ་ཕྱིན་ནས་ཞིང་ཆེན་ཁག་ཅིག་གི་ནང་བཀག་སྡོམ་བྱེད་བཞིན་པ་དང་མཉམ་དུ། བོད་ཀྱི་ས་ཁུལ་མང་བོ་ཞིག་ཏུ་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་ཉེན་ཁ་ཡོད་པ་འགོག་ཐབས་བྱེད་དགོས་པའི་བརྡ་ཁྱབ་བཏང་ཡོད་འདུག། དེང་སྐབས་རྒྱ་ནག་གི་ས་གནས་མི་ཉུང་བ་ཞིག་དང་ལྷག་པར་དུ་རྒྱ་ནག་བྱང་ཕྱོགས་ས་ཁུལ་དུ་ཏོག་དབྱིབས་རིམས་ནད་ཁྱབ་གདལ་དུ་འགྲོ་བཞིན་པར་བརྟེན་ནས། ས་གནས་མང་པོའི་ནང་འགྲོ་འོང་སོགས་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་21ཉིན་ལྷ་ས་གྲོང་ཁྱེར་ནད་ཡམས་འགོག་ཐབས་ལས་དོན་ཚོགས་ཆུང་གིས་ནད་ཡམས་སྔོན་འགོག་ཚོད་འཛིན་དང་ལྷག་པར་དུ་ཕྱི་ནད་ནང་དུ་མི་མཆེད་པ་བྱ་རྒྱུའི་ཆེད་དུ་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ནད་ཡམས་འགོག་ཐབས་ལས་དོན་དང་འབྲེལ་བའི་བརྡ་ཁྱབ་ཟེར་བ་ཞིག་བཏང་ཡོད་པའི་ནང་དུ། གཙོ་བོ་བོད་རང་སྐྱོང་ལྗོངས་ཀྱི་ཕྱི་ནས་ཡོང་མཁན་ལ་ནད་འབུ་ཡོད་མེད་རྟོག་ཞིབ་བྱས་ནས་ནད་འབུ་མེད་པའི་དཔང་ཡིག་དགོས་ཀྱི་ཡོད་པ་སོགས་ཁྲིམས་གཞི་ནན་མོ་ལག་བསྟར་བྱེད་བཞིན་པ་དང་། དེ་མིན་དེང་སང་བོད་ནང་བསྐྱར་དུ་ཏོག་དབྱིབས་རིམས་ནད་ཁྱབ་ཉེན་ལ་ཁ་གཡར་ནས་རྒྱ་ནག་གཞུང་གིས་བླ་བྲང་བཀྲ་ཤིས་འཁྱིལ་དགོན་དུ་ཕར་འགྲོ་ཚུར་འོང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནས་ཚུལ་ཡང་ཐོན་ཡོད། ཡང་བོད་ནང་གི་དགེ་ལུགས་པའི་དགོན་སྡེ་ཆེ་ཤོས་གྲས་བླ་བྲང་བཀྲ་ཤིས་འཁྱིལ་དུ་ཡང་ནམ་རྒྱུན་མཇལ་བ་དང་ཡུལ་སྐོར་བ་ཧ་ཅང་མང་བོ་ཡོང་གི་ཡོད་པ་རྣམས་ཏོག་དབྱིབས་རིམས་ནད་ལ་བརྟག་དཔྱད་ཀྱི་མཇུག་འབྲས་སོགས་ཀྱི་ཐད་ཀྱི་བདེན་དཔང་མེད་པར་དགོན་པའི་ནང་འགྲོ་མི་ཆོག་ཅེས་བླ་བྲང་དགོན་པའི་དོ་དམ་ཁང་གིས་མིང་ཐོག་ནས་ཡི་གེ་བཀྲམ་འདུག། ཕྱི་ལོ་2019ལོའི་ལོ་མཇུག་ནས་ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་པ་ནས་བཟུང་། ཚེས་25བར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་ས་ཡ་99ལྷག་ཡོད་པའི་ཁྲོད། མི་གྲངས་ས་ཡ་2དང་འབུམ་གཅིག་ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། བོད་སྨན་དང་ཕྱིའི་ལུས་སྦྱོང་དང་སྐུ་མཉེ་སོགས་ཐབས་ལམ་སྣ་ཚོགས་ལ་བརྟེན་ནས་རྩ་དཀར་དང་གྲུམ་བུ། ཁྲག་ཤེད་དང་སྙིང་ཁམས་ནད་ཀྱིས་མནར་བ་མང་པོར་གྲིབ་སྐྱོན་གྱི་དབང་བོ་བྱ་ལས་འགག་པ་མང་བོ་ཞིག་བཅོས་ཐུབ་ཀྱི་ཡོད་པ། སྨན་པ་དང་ནད་པ་གཉིས་ཀས་འགྲེལ་བརྗོད་གནང་གི་འདུག། གཞུག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། གློ་ཁོག་གི་ཚིགས་གཞི་དེ་ཚོ་ཕར་ཆེ་རུ་མ་འགྲོ་བ་བྱས་ཆུང་རུ་འགྲོ་ཡ་ཕར་ཆུང་འགྲོ་ནས་དེ་འདྲས་བྱས་ནས་ཕར་བརྡབ་ཡོང་ངེས། ཨོ་ད་དེ་ཚོ་རིགས་དེ་ཡ་ཨ་ནི་ངས་ཀྱི་སྨན་བཅོས་བྱེད་དགོས་པ་རེད། སྨན་རམས་པ་རྡོ་རྗེ་དབང་འདུས་ལགས་ནི་རྩ་དཀར་དང་གྲུམ་བུའི་ནད་རིགས་གསོ་བྱེད་ཀྱི་སྨན་ལས་སྦྱོང་བརྡར་ཉམས་ཞིབ་དང་ཞབས་འདེགས་བསྒྲུབས་ནས་ལོ་24སོང་བ་ཞིག་ཡིན་པ་དང་། ཁོང་གིས་དང་ཐོག་བོད་ཀྱི་གསོ་རིག་གཙོ་བོར་བརྟེན་ནས་བཅོས་ཐབས་དང་རིམ་བཞིན་ལུས་སྦྱོང་དང་གསང་མིག་ལ་སྐུ་མཉེ་སོགས་ལ་བེད་སྤྱོད་གནང་སྟེ། དབང་པོ་ཀྱག་ཀྱོག་དང་རྩ་དཀར་གྱིས་སྒྲིབ་པའི་ནད་པ་གཅོང་ཆེན་ཆེས་དཀའ་ངལ་ཅན་དུ་གྱུར་བར་གནས་སྟངས་སྡུག་པོ་མང་པོ་ཞིག་གིས་དབང་པོ་གསོ་བར་བྱེད་པའི་ལས་དོན་ཞབས་ཞུ་བསྒྲུབས་ཡོད་པ། ཁོང་གིས་བཅོས་པའི་ནད་པ་ཁག་ཅིག་གིས་ར་སྤྲོད་འགྲེལ་བརྗོད་གནང་གི་འདུག། मैं 1.5 साल पहले आया था, जिस टाइम मैं चल नहीं पा रहा था। चार जन, पांच जन मिलके मुझे ऊपर उठाया था। ལོ་གཅིག་དང་ཕྱེད་ཀའི་གོང་ལ་འདིར་བསྟེན་གཏུགས་བྱས་པ་ཡིན། དེ་དུས་མི་བཞི་ལྔ་ཡིས་བཀྱགས་ན་མ་གཏོགས་ཡག་པོ་འགྲོ་ཐུབ་ཀྱི་མེད། འདིར་སྨན་བཅོས་གནང་སྟེ་ད་ལྟ་ཡག་པོ་འགྲོ་ཐུབ་ཀྱི་འདུག་ཅེས། ནད་པ་དྲག་སྐྱེད་བྱུང་བ་ཝི་ཇེ་ཤར་དཱ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཨ་ནི་རིགས་གཅིག་རྐང་འཛིན་བྱས་ཚེ་ད་ང་ཅིག་ཨེམ་ཆི་བྱེད་པ་འགྲོ་ན་རིགས་གཅིག་རྐང་འཛིན་བྱེད་དགོས་ཨ་བསམ་པ་འགྲོ་ཅིག་སེམས་པ་ལ་ཉར་ཡོད་པ་སོང་ཙང་། དེ་ནས་ད་རིགས་གཅིག་རྐང་འཛིན་བྱེད་པ་ན་ག་རེ་བྱེད་དགོས་ཡོད་མེད་ད་བསམ་བློ་བཏང་གི་བཏང་གི་ལ་ཨ་ནི་ནད་པ་ལྟ་གི་ལྟ་གི་ལྟ་གི་ལ་ཡ། ཆུང་དུས་རྡོ་རྗེ་གླིང་བོད་གཞུང་གཏན་སློབ་ནས་སློབ་སྦྱོང་གནང་ཞིང་། རྡོ་རྗེ་གླིང་ལྕགས་པོ་རི་བོད་སྨན་དྲན་རྟེན་སློབ་གཉེར་ཁང་ནས་སྐྱབས་རྗེ་ཁྲོ་དགའ་བ་རིན་པོ་ཆེའི་དྲུང་ནས་གསོ་བ་རིག་པའི་གནས་ལ་བཀའ་བཅུ་པ་སློབ་མཐར་སོན་ཞིང་། བོད་གཞུང་སྨན་རྩིས་ཁང་ནས་སྨན་རམས་པའི་ལག་འཁྱེར་བླངས་པ་དང་། ཀོལ་ཀ་ཏར་ལོ་9དང་དེ་ནས་ད་ཆ་ནུབ་བེང་གཱལ་གྱི་ས་ལུ་ག་ར་ཁུལ་དུ། ཁྱོན་མི་ལོ་24འི་རིང་ནད་རིགས་གསོ་དཔྱད་སྤྱི་དང་། ཡང་སྒོས་ཁོང་གི་མི་ཚེ་འདིའི་ནང་ཉམས་ཞིབ་དམིགས་བསལ་བྱས་ཏེ། རྩ་གྲུམ་གསོ་དཔྱད་ཀྱི་གནའ་དེང་གི་གསོ་རིག་ལག་རྩལ་ཁྱད་པར་བ་ཞིག་ལ་བརྟེན་ནས། ནད་པ་དབང་པོ་ཀྱག་ཀྱོག་དང་རྩ་འཁུམས་པའི་ནད་པ་མང་པོ་ཞིག་བཅོས་ཐུབ་པ་བྱུང་ཡོད་པ་དང་། སྨན་རྩིས་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས་1997ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་པ་ཚོ་ཡིན་ཡང་རིགས་གཅིག་རྐང་འཛིན་ཐོག་ལ་ཤུགས་རྒྱག་དགོས་པའི་བཀའ་སློབ་ཕེབས་པ་ལྟར། ཁོང་གིས་རྩ་དཀར་དང་ཚིགས་ཀྱག་ཀྱོག་ལ་སོགས་པ་བཅོས་ཐབས་ཐོག་ཉམས་ཞིབ་ལག་ལེན་བྱས་པ་ཞིག་རེད་འདུག། སྨན་གཞུང་ནང་ལོགས་ལ་ཡ། ད་ལྟ་མཆིན་པ་སྣུམ་ལྡན་གྱི་དུགས་ད་ཧོར་སྨན་གྱི་དུགས་ལབ་ཡ་ཞིག་ཡོད་རེད། གང་ལྟར་སྣུམ་བཅོས་བྱེད་ཡ་ཞིག་ཡོད་རེད། འོ་ད་འདི་བྱས་ན་ག་འདྲ་ཡོང་ས། དེ་ནས་ཨ་ནི་ང་དེའི་ཐོག་ལ་ཡ་ཉམས་ཞིབ་བྱེད་ཡ་འགོ་བཙུགས་ཡིན། དེ་ནས་ཉམས་ཞིབ་བྱས་བྱས་བྱས་སྣུམ་བཟོ་གི་བཟོ་གི་བྱས་སྣུམ་བཟོ་གི་བཟོ་གི་བྱས་བྱས་བྱས་ཨ་ནི་ད་ལྟ་ཨ་ནི་ད་ང་གི་ད་ལྟ་སྨན་བཅོས་བྱེད་ཡ་དེ། ད་ལྟ་རྩ་གྲུམ་གསོ་བཅོས་ལབ་ཡ་དེ། སྨན་བཅོས་དེ་ཨ་ནི་ངས་ཀྱི་ད་ལྟ་ད་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡོད། ཁོང་གི་བཅོས་ཐབས་ཀྱི་ཐབས་ལམ་ནང་དུ། སྣུམ་བཅོས་དང་། བོད་ཀྱི་གསོ་བ་རིག་པ་ལས་གསུངས་པའི་གསང་མིག་མནན་རྒྱུ་དང་། ལུས་པོ་ཀྱག་ཀྱོག་ཡོད་པའི་རུས་གཟུགས་ལས་ཐིག་ཡོ་བསྲང་བྱེད་རྒྱུ། ནད་བཅོས་སྐབས་སུ་ལུས་རྩལ་སློབ་ཁྲིད་གནང་སྟེ། དྲག་སྐྱེད་བྱུང་མཚམས་ཟླ་བ་གཉིས་གསུམ་རིང་སྨན་བཏང་བ་བཅས་གནང་གི་ཡོད་པ་རེད། ད་ངས་ལོ་10གི་སྔོན་ལ་ཡང་སྔས་མ་སྨན་བཅོས་བྱས་བཞག་རྒྱུ་གི་ནད་པ་དེ་ཚོ་ལ་ལྟ་དགོས་སྐབས་མཚམས་ལ། ད་ཁོང་ཚོ་ད་དེ་ན་ཡིན་ན་ཡང་དཔེ་མི་སྲིད་ཡག་པོ་བསྡད་དེ་ཡོད་ཞེས་མཐོང་གི་ཡོད་རེད། ད་དེ་ནད་པ་སྔས་མ་རྙིང་པ་དེ་ཚོ་ང་གིས་ཕར་བཙལ་བྱས་ཁོང་ཚོ་ལ་ཁ་པར་བཏང་བྱས་ཁྱེད་རང་དེ་འདྲ་ག་འདྲ་ཡོད་པས་དེ་འདྲ་ག་འདྲ་ཡོད་པས། ཨོ་ད་དེ་འདྲ་དཔེ་མི་སྲིད་ཡག་པོ། སྔས་མ་ང་ཡག་པོ་འགྲོ་ཐུབ་ཀྱི་མེད། ད་ལྟ་སྨན་ཡག་པོ་ཡོད། ཨོ་ད་དེ་འདྲའི་འགྲོ་བྱས་ད་ཕུགས་རྒྱང་རིང་པོ་ཅིག་ཆགས་ཀྱི་འདུག་བ། སྔ་མོ་ཡིན་ན་འགྲོ་ཐུབ་ཀྱི་མེད། ད་ལྟ་ཨེམ་ཆི་ལགས་ཀྱིས་སྨན་བཅོས་གནང་སྟེ་དྲག་སྐྱེད་ཡག་པོ་བྱུང་ཡོད་ཅེས། རམ་སི་ཝར་མ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆར་ནད་པ་རེར་ཐེངས་རེ་བཅོས་ཐབས་གནང་སྐབས་ཧིན་སྒོར་500བཞེས་གནང་གི་ཡོད་ཅིང་། དཔལ་འབྱོར་དཀའ་ངལ་ཡོད་པ་ཚོར་དམིགས་བསལ་ཆག་ཡང་གཏོང་གནང་གི་ཡོད་པ་དང་། ཐག་རིང་ནས་ནད་པ་བསྟེན་གཏུག་པ་རྒྱ་གར་བ་མང་པོ་ཞིག་ཡོང་གི་ཡོད་པས། སྨན་ཁང་ལ་བསྟེན་གཏུག་ཡང་ཡང་མི་དགོས་པའི་ཐབས་ལམ་འཚོལ་ནས། ཐེངས་རེ་ཟུང་ཡོང་སྟེ་བཅོས་ཐབས་ལེགས་པར་གནང་སྟེ། ཕྱིར་ལོག་ཐབས་གནང་གི་ཡོད་ཅིང་། སྨན་རམས་པ་རྡོ་རྗེ་དབང་འདུས་ལགས་ཀྱིས་གསུངས་ན། ནད་པ་འདི་དག་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་པའི་བརྒྱུད་ནས་ཡོང་གི་ཡོད་པས། ཁོང་ཚོར་ཁ་ཡོད་ལག་ཡོད་ཀྱི་ཕན་པ་བསྒྲུབ་རྒྱུ་གཙོ་བོར་དམིགས་ནས། སྨན་ཁང་སྡོད་གནས་ཟུར་འཇོག་གི་ཁང་བརྩེགས་ཀྱང་གསར་རྒྱག་གནང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་གིས་ག་རེ་ཤེས་པ་འདི་ཨ་ནི་ང་གི་ད་འགྲོ་བ་ནད་པ་འདི་ཚོ་ཆེད་དུ་ལ་རང་གི་ཆེད་དུ་ལ་ཡ་ཨ་ནི་ཉམས་ཞིབ་བྱས་པ་ཡིན། ནད་པའི་ཆེད་དུ་རང་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ང་རང་གིས་ཤེས་པའི་གི་སློབ་སྦྱོང་འདི་ཨ་ནི་མ་ཨ་ནི་སྦྱང་མཁན་ཡོད་མཁན་དེ་ཚོ་ཁོང་ཚོ་ལ་ཡ་ཕར་ཨ་ནི་ང་རང་གི་ཅིག་གི་སློབ་སྦྱོང་འདྲ་བོ་ཞིག་སྤྲད་ཡ་གི་ང་རང་གི་དམིགས་ཡུལ་ཡོད་ཞུ་ཡ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གིས་ཨ་རིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་དམག་མིའི་དམག་གྲུ་དང་གྲུ་གཟིངས་མངགས་པ་དེ་ནི་ཞི་བདེའི་ལས་དོན་དང་འོས་འཚམ་མིན་ཚུལ་བརྗོད་འདུག། ཇོ་པཱ་ཏིན་ཨ་རིའི་སྲིད་འཛིན་ཆགས་ནས་ཉིན་ཁ་ཤས་ཀྱི་རྗེས་སུ། ཨ་རིའི་དམག་མིའི་གྲུ་གཟིངས་ཆེན་པོ་གསུམ་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་བསྐྱོད་ཡོད་པ་ཨ་རིའི་དམག་ཕྱོགས་ནས་བརྗོད་ཡོད། དེ་དང་མཉམ་དུ་ཐེ་ཝན་གྱི་གསར་འགྱུར་ནང་། རྒྱ་ནག་གིས་གནམ་གྲུ་ཐེ་ཝན་གྱི་མཁའ་དབྱིངས་ལམ་ཐིག་ནང་འཛུལ་ཐབས་བྱེད་བཞིན་པ་བརྗོད་ཡོད། ཨ་རིས་དེར་དོ་སྣང་བྱེད་བཞིན་འདུག། ཚེས་25ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་ནས་གསར་འགོད་པར། ཨ་རིས་ནམ་རྒྱུན་དམག་གྲུ་དང་གྲུ་གཟིངས་མངགས་ནས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་སྐོར་སྐྱོད་བྱེད་པ་དེས། མངའ་ཁུལ་དེའི་ཞི་བདེ་དང་བརྟན་ལྷིང་ཐད་ཁེ་ཕན་མེད་ཚུལ་སྡིགས་ར་བྱས་འདུག། ཁ་སྔོན་ཨ་རིའི་སྲིད་གཞུང་བརྗེ་སྤོར་གྱི་དུས་མཚམས་སུ། རྒྱ་ནག་གི་དམག་ཕྱོགས་ནས་ཐེ་ཝན་མཚོ་གླིང་མངའ་ཁུལ་གྱི་དམག་དོན་བྱ་སྤྱོད་ཇེ་མང་ལ་སོང་བར་བརྟེན་ནས། ཕྱི་ཚེས་23ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཡིག་ཐོག་ནས་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གིས་ཐེ་ཝན་ཐོག་དམག་དོན་དང་ཕྱི་སྲིད། དཔལ་འབྱོར་ཐད་གནོན་ཤུགས་སྤྲོད་བཞིན་པ་དེ་དག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་ཏེ། ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་གྱི་ཁས་ལེན་བྱས་པ་མཁྲེགས་པོ་རྡོ་ལྟར་འགྱུར་བ་མེད་པ་བསྐྱར་དུ་ནན་བརྗོད་བྱས་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་སྒང་ཏོག་ཏུ་གནས་སྡོད་བོད་པའི་བུད་མེད་གསུམ་གྱིས་ཐོན་ལ་ཡོད་པའི་བོད་ཀྱི་ལོ་སར་གྱི་རྟེན་འབྲེལ་ཆེད་དུ་སྡེར་ཁ་དང་ཁ་ཟས་འདྲ་མིན་བཟོ་ཚོང་གི་ལས་དོན་གཉེར་ནས་ཚོང་ཧ་ཅང་བྲིན་པོ་ཡོད་པ་རེད། གཞུག་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་རིགས་བུད་མེད་ཚེ་དབང་སྒྲོལ་མ་ལགས་དང་ཕུར་བུ་ལྷ་མོ། དེ་བཞིན་ཨ་ཅག་བདེ་ཆེན་ལགས་བཅས་གསུམ་ནས་སླེབས་ལ་ཉེ་བའི་བོད་ཀྱི་ལོ་གསར་ཆེད་དུ། སྡེར་ཁ་དང་ཁ་ཟས་འདྲ་མིན་བཟོ་ཚོང་གི་ལས་གཞི་གཉེར་ནས་ཁོང་ཚོར་ཁེ་ཕན་མི་ཉུང་བ་ཞིག་འབྱུང་བཞིན་ཡོད་པ་རེད། ད་ང་ཚོ་བོད་པ་ལུགས་སྲོལ་ལ་ད་སྡེར་ཁ་ཚོ་བྲིས་འདྲ་ཟིན་བོང་གུ་ཨམ་ཅག་འདྲ་བཀྲ་འདྲ་བྱས་ན་ནི་མི་ཚོ་གི་ཧ་གོ་གི་རེད་ར། སྤུ་གུ་དེ་ཚོ་རིག་གཞུང་ཚོ་མ་བརླག་པ་ཡོང་གི་རེད། ཡག་པོ་ཆགས་འགྲོ་གི་རེད། རྗེས་ལ་ང་ཚོ་མེད་པ་འདྲ་པོ་ཡིན་ནའི་ད་སྤུ་གུ་དེ་ཚོ་ད་བོང་གུ་ཨམ་ཅག་བཀྲ་སྡེར་ཁ་བྲིས་དགོས་ལབ་ནས་ནི་སྤུ་གུ་དེ་ཚོ་ཤེས་འགྲོ་གི་རེད་ལབ་ནས་ནི་ད་དེ་ད་ག་སྡེ་བ་ལ་དེ་ཚོ་དྲག་གི་འདུག་ར། ཨ་ནི་ཁེ་བཟང་དེ་ཚོ་ད་ཨའུ་ཚོ་བསྡད་གི་འདུག་སོ་སོ་དཀའ་ལས་རྒྱབ་པ་དེ་ཡག་པོ་ཆགས་འགྲོ་གི་འདུག། སྤྱིར་བོད་ཀྱི་ལོ་གསར་སྐབས་སྲོལ་རྒྱུན་ལྟར་བྱས་ན་ལོ་གསར་གྱི་སྡེར་ཁ་རང་རང་སོ་སོའི་ཁྱིམ་ཚང་ནང་ནང་མི་ཕན་ཚུན་མཉམ་རུབ་ཐོག་བཟོ་སྲོལ་ཡོད་ན་ཡང་དེང་སྐབས་དུས་ཚོད་ལ་འགྱུར་ལྡོག་ཕྱིན་པ་དང་ལྷག་པར་དུ་འཚོ་བའི་ཆེད་དུ་ལས་ཀ་བྱེད་དགོས་པར་བརྟེན་ཁྱིམ་ཚང་ཕལ་ཆེ་བས་ལོ་གསར་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་ཀྱི་ཡོད་པ་རེད། མ་ཡིན་ན་སོ་སོའི་ནང་ལ་ད་ལོ་གཅིག་གི་རྟེན་འབྲེལ་རེད་ལབ་ནས་ནང་ལ་བཀྲ་ཨེ་འདྲ་བྱེད་ཀྱི་ཡོད་རེད། ད་དེང་སང་ལས་ཀ་བྱེད་པ་དང་ནི་ཁོང་ཚོ་སྙིང་རྗེ་ལ་ལས་ཁུངས་ལ་འགྲོ་ཨེ་འདྲ་བྱེད་ན་སྤུ་གུ་མཉམ་དུ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་དེ་བྱས་ན་ནི་ང་ཚོ་ལ་དེ་ཨོ་ཊོ་སྤྲད་པ་རག་གི་འདུག། ཨ་ནི་ད་མཚམས་མཚམས་ཁོང་ཚོས་ཨོ་ཊོ་སྤྲད་ཟིན་ན་ང་ཚོ་ལ་ལས་ཀ་དེ་ཅི་དེ་ཅི་རག་གི་འདུག་ར། ཨ་ནི་ང་ཚོ་ལ་དེ་ཅི་ཡག་པོ་ཆགས་འགྲོ་གི་འདུག། ཁོང་གསུམ་ནས་སྡེར་ཁ་དང་ཁ་ཟས་འདྲ་མིན་བཟོ་ཚོང་གི་ལས་དོན་གཉེར་ནས་ད་བར་ལོ་15ལྷག་ཕྱིན་ཡོད་པ་དང་། ལོ་ལྟར་བོད་ཀྱི་ལོ་གསར་གོང་གི་ཟླ་བ་གཅིག་ཙམ་ནས་ཁོང་ཚོས་ཁ་ཟས་དང་སྡེར་ཁ་བཟོ་རྒྱུ་འགོ་འཛུགས་གནང་ནས་ཉི་མ་གཉིས་རེར་གྲོ་ཞིབ་ཀི་ལོ་45། ཁྱོན་བོང་བུའི་ཨམ་ཅོག་གྲངས་350ལྷག་དང་ཁ་ཟས་རུག་རུག་ཀི་ལོ་20ཙམ་བཟོ་ཚོང་གནང་གི་ཡོད་པ་རེད། ཁོང་ཚོས་བཟོས་པའི་སྡེར་ཁ་དང་ཁ་ཟས་ཀྱི་བཟོ་ལྟ་ཡག་པོ་ཡོད་པ་ཙམ་དུ་མ་ཟད། སྡེར་ཁ་བཟོ་བྱེད་ཀྱི་སྣུམ་དང་གྲོ་ཞིབ་ཀྱི་སྤུས་ཀ་ཡག་པ་དང་གཙང་བ་བེད་སྤྱོད་བྱེད་ཀྱི་ཡོད་དུས། ཁོང་ཚོས་བཟོས་པའི་སྡེར་ཁ་དང་ཁ་ཟས་ཉོ་མཁན་སྒང་ཏོག་རྒྱལ་སའི་ཁུལ་དང་དེ་མིན་ས་མཚམས་ས་ཁུལ་ལ་ཆེན་ལ་ཆུང་དང་སྣར་ཐང་སྐུ་ཕུག་དེ་བཞིན་རྣ་ཐོས་ལའི་ས་ཁུལ་བཅས་ནས་བོད་རིགས་དང་འབྲས་ལྗོངས། དེ་བཞིན་རྟ་མང་དང་ཤར་པ་སོགས་ས་གནས་ཀྱི་ཡུལ་མི་མང་པོས་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་ཀྱི་ཡོད་པ་རེད་འདུག། དེ་ལ་ཆེན་ལ་ཆུང་ནས་ཡོང་གི་ཡོད་རེད། སྣར་ཐང་སྐུ་ཕུག་ནས་ཡོང་གི་ཡོད་རེད། རྒན་གྲོགས་ནས་ཡོང་གི་ཡོད་རེད། ཨ་ནི་ང་ཚོ་དེ་ཁྱིམ་མཚེས་དང་གྲོང་པ་ཁྱིམ་མཚེས་ནས་ཚོ་ཁག་པོ་ཡོང་གི་ཡོད་རེད། ཨ་ནི་རྟ་མང་དང་དེ་ཚོ་གི་རྟ་མང་དང་སེར་པ་དེ་ཚོ་ནི་ད་ང་ཚོ་བོད་པ་འདྲ་པོ་རང་བྱེད་ཀྱི་ཡོད་རེད། དེ་རྟ་མང་དང་ཁོང་ཚོ་གི་མང་པོ་ཉོ་གི་འདུག་སྒང་ཏོག་ཁུལ་དུ་དེང་སྐབས་ལོ་གསར་སྐབས་སྡེར་ཁ་བཟོ་ཚོང་བྱེད་མཁན་ཁག་མང་པོ་ཡོད་ན་ཡང་མི་ཕལ་ཆེ་བས་ལོ་གསར་སྡེར་ཁ་ཁོང་ཚོའི་འགྲམ་ནས་མངགས་ཉོ་བྱེད་ཀྱི་ཡོད་པ་རེད་འདུག་དེ་ཡང་ཁོང་ཚོས་བཟོས་པའི་སྡེར་ཁའི་བཟོ་ལྟ་དང་ཁ་ཟས་ཀྱི་བྲོ་བ་ཡག་པ་དང་རིན་གོང་ཡང་རན་པོ་ཡོད་དུས་ཚང་མས་ཁོང་ཚོས་བཟོས་པའི་སྡེར་ཁ་ལ་དགའ་མོས་ཆེ་བ་དང་ཉོ་མཁན་ཡང་མང་པོ་ཡོད་པ་རེད་འདུག་ཟིན་ལ་ནང་ལོ་རྟག་པར་ང་ད་རང་ཉོ་གི་ར་ལོ་གསར་ཁ་ཟས། ཨ་ན་དེ་ལ་དཔེ་མ་སྲིད་པའི་ད་མའི་ད་དེ་ཚོ་གཙང་མ་འདྲ་བོ་བཟོས་གི་འདུག་ར། ཨ་ནི་ཁ་ཟས་དཔེ་མ་སྲིད་པའི་ཏིས་ཆེན་པོ་འདྲ་བོ་འདུག་གཞན་པ་ལ་ལྟ་བ་ཡིན་ན། ཨ་ནི་གོང་བོན་ཏག་ཏག་འདུག་ཁ་ཟས་ན་གཞན་པ་དང་འདྲ་ན་ད་60་ལྟ་བུ་ལེན་གི་འདུག་ར་གཅིག་ལ། ཨ་ནི་དེ་ལ་50་འདྲ་བོ་ལེན་གི་འདུག་ཨ་ནི་དེ་ལ་སྣུམ་དེ་འཇོ་བ་ནི་ཏིས་ད་ཏིས་གོང་ཆེན་པོ་དང་འོ་ཡིན་འདྲ་ན་བེད་སྤྱོད་བཏང་གི་འདུག་ཤག་ཨ་ནི་ཟ་དུས་ག་སུམ་བྲོ་བ་ཞིམ་པོ་འདྲ་བོ་འདུག་ཤག་ལ། ཁ་ཟས་ལེམ་ལེམ་ཉོ་དེ་ལོ་རྟག་པ། ལོ་གཉིས་ལོ་གསུམ་ལོ་བཞི་ལོ་ལྔ་ལོ་10་ཐ་མ་སླེབས་ད་པུ་ར་ཁ་ཟས་ལེ་མོ། མི་ཏོག་ལེ་པོ་དེ་རུ་ཁ་ཟས་འདི་འབུམ་པོ་ལེ་པོ་དེ་གོང་དེ་གཞན་དག་ལ་གོང་སྒོར་མོ་60་རེད་པས་དེ་ང་ཅི་ན་ཨ་ཡི་ཁོང་ལ་ཏི་རུ་50་རེད་པས་བཏང་ནོ་ཡིན་ལ། ཁོང་གསུམ་ནས་སྡེར་ཁ་དང་ཁ་ཟས་ཀྱི་བཟོ་ཚོང་བོད་ཀྱི་ལོ་གསར་དང་དེ་མིན་འབྲས་ལྗོངས་ཀྱི་ལོ་གསར་རམ་ལོ་སྲུང་སྐབས་སུའང་གནང་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ་ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།